ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་མཇལ་བ་དགའ་བོ་བྱུང་སོང་། ད་ད་རིང་གི་བརྙན་ཐུང་འདི་ངས་ག་རེ་བྱེད་དགོས་སོང་ལབ་ན་ར། ད་ལྟ་ང་ཚོ་འདི་ལ་ཌའུན་ཊའུན་གྱི་སའིཊ་ལྟ་ས་ཡོད་ར། ཁ་ཤས་ཅིག་ཡོད་ར། ང་ཚོ་འདི་རི་འདྲ་བོ་ལའིཀ་མཐོ་བོ་འདྲ་བོ་ཅིག་གང་ཙ་ན་མར་ལྟ་དུས་ཙམ་པ་ཌའུན་ཊའུན་གྱི་བིའུ་ཚང་མ་མཐོང་གི་རེད་ཡ། ད་འོ་འདི་བིའུ་ལྟ་ས་འདི་སྣ་ཁ་གསུམ་རེ་བཞི་རེ་ཅིག་ཡོད་ར། ད་ཕྱོགས་ལོགས་ཀ་ལོགས་ཀ་ལོགས་ཀ་ལྟ་ཡ་ཟེར་ར། ད་ང་ད་རིང་ཡ་ང་ད་རིང་འདི་ང་ཚོ་སི་ཊེ་ཤན་གྱི་འགྲམ་འདིར་ཅིག་ཡོད་ར། འོ་འདི་རི་འདི་རི་ལབ་ན་ད་འདེགས་ཏེ་འགྲོ་རྒྱུ་ད་རི་ལ་མཐོ་བོ་འདི་ཁྱད་མ་རེད་ཡ། འདེགས་ཏེ་འགྲོ་འོ་འདི་གང་ཙ་ནས་མར་བིའུ་འདི་ག་འདྲ་མཐོང་གི་འདུག་ཨ་ནི་ངས་གཟིགས་མོ་བ་གཟིགས་མཁན་ཚོར་སྟོན་དགོས་བསམ་སོང་ར། འདི་དང་མཉམ་དུ་ད་རིང་བི་ཌིའོ་འདི་སི་པེ་ཤ་ལི་ང་རང་ཨ་མ་ཆེད་དུ་ཡིན་ར། ག་ཅི་ལབ་ན་གཞིས་ཆགས་སྡེ་བ་ལ་ར་ཞོགས་ཉལ་ཡོད་རྒྱག་གི་ཡ། ཞོགས་ཉལ་རྒྱག་སྔ་པོ་ལངས་ཡ་དགའ་བོ་མེད། ཆུ་ཚོད་10པ་11ལས་སྔ་ད་ལངས་ཀྱི་ཁོ་ར་མེད་ར། ད་ངའི་ཨ་མ་ཡིས་ང་ལ་ཞོགས་ཀས་ལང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 ས་ལབ་སོང་། འུ་ཐུག་ནས་ད་བཀའ་བཀྱོན་བཏང་དགོས་ཐུག་ཡ་དེ་འདྲ་ད་དེ་འདྲའི་དུས་ཚོད་འགྲོ་ལི་རེད་ཡ། ཨ་ནི་སླེབས་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ད་ཕྱི་རྒྱལ་སླེབས་སོ་སོ་འཚོ་བ་སྐྱེལ་དུས་ཙམ་པ་ད་ལས་ཀ་འགྲོ་དུས་ད་ཞོགས་ཀས་ཆུ་ཚོད་5པ་5དང་ཕྱེད་ཀ་ལ་ད་ང་ལངས་ཚར་བ་བྱེད་ཀྱི་ར། ཨ་ནི་གུང་སེང་སྐབས་ལ་ཨ་ནི་ང་ཉལ་ཡ་ཉལ་གྱི་ཡོད། ནམ་རྒྱུན་གུང་སེང་སྐབས་པ་ཡིན་ནའི་ད་རིང་གུང་སེང་སྐབས་སི་པེ་ཤ་ལི་ད་ཨ་མ་ཆེད་དུ་ཙང་ང་རང་སྔ་པོ་ལངས། ཨ་ནི་ང་དེ་ནས་ཡ་ད་ཊུར་ཁྲིད་ས་དེ་ཚོ་སྟོན་བྱེད་དགོས་བསམ་སོང་ར། ཨ་ནི་ཨ་མ་ཡིས་དེ་ལོག་ཅིག་སྐྱོར་གྱི་རེད་ང་ལ་ཡ། བཀའ་བཀྱོན་བཏང་དུས་ཙམ་པ་ལ་རྐུབ་ལ་ཉི་མ་ཤར་ཤར་ཉལ་བསྡད་འདུག་ཉལ་བསྡད་འདུག་ལབ་ད། ཨ་ནི་ད་རིང་ང་ད་ཉི་མ་མ་ཤར་སྔོན་ནས་ང་ལངས་བྱས་ནི་ང་དེ་ནས་སའིཊ་ཊུར་བྱེད་དུས་ཙམ་པ་ལ་ཨ་ནི་ད་ཉི་མ་ཤར་ན་ད་ར་ཨ་ནི་གལ་སྲིད་ཤར་བ་མཐོང་ན་ཨ་ནི་ངས་ད་འོ་འདི་བི་ཌིའོ་ཤུཊ་བྱས་ནས་ང་ཨ་མ་ལ་ཌེ་ཌི་ཀེཊ་བྱེད་དགོས་བསམ་སོང་ར། ད་ཧེ་བིཊ་དེ་ཅེན་ཇི་བྱས་ཡོད་ལབ་ནི་ཅེན་ཇི་ཆགས་འདུག་ད་ཅེན་ཇི་བྱས་ཡོད་ལབ་པ་ར་ཅེན་ཇི་ཆགས་འདུག་ལབ་པ་ར། ད་དེ་ལས་ནི་སོ་སོ་ཚོར་བ་སྐྱེ་ཡ་གི་དུས་ཚོད་སླེབས་དུས་སོ་སོ་རྐང་པ་ལངས་དུས་ཙམ་པ་ནི་ལངས་ཡ་དང་མཛུབ་གུར་ཏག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 ་འགྲོ་འདུག་ཡ་སི་ཀེ་ཇུལ་ཝའིས་ཡོད། ད་འོ་འདི་ངའི་ཨ་མ་ལ་ཨ་ནི་ད་རིང་སྟོན་དགོས་བསམ་སོང་ར། ཨ་ནི་ད་ལྟ་དེ་ནས་ཡང་འགྲོ་གི་རེད། ཨ་ནི་སྒང་ལ་སླེབས་ན་ཨ་ནི་ང་ཚོ་མཇལ་ཡོང་། ད་ལམ་ཁ་ལ་འགྲོ་བསྡད་ཡོད་ར། ད་ག་རེ། ད་རིང་གནམ་གཤིས་གྲང་མོ་མི་འདུག་ར། ཡིན་ནའི་རླུང་ཡོད་གི་འདུག་རླུང་འདི་ག་ཡིན་འདི་ཡིན་མ་རེད། ལ་ཡིན་ད་ལྟ་ད་ང་ཚོ་བིལ་ཌིང་གི་ཁ་ད་ཅུག་ལ་ཧ་འོ་རླུང་རྒྱག་གི། ནི་སའི་ད་ནང་ཕ་ནི་ལས་ར་གི་ཌའུན་ཊའུན་གཏོང་གི་འདུག་ཨ། ཨ་ནི་འདི་ཁར་ད་ཀྱག་ཀྱག་ཚོ་ཞིག་འདུག་སྐོར་ར་རྒྱག་དུས་རླུང་། ཀོ་རོ་སི་བྱེད་དུས་ཙམ་པ་ལ་བོ་ཐི་ཝེ་སི་ད་མོ་ཊ་ཡོང་གི་དེ་ཡོང་མི་འདུག་དེ་ཀོ་རོ་སི་བྱེད་དགོས་ད། ད་ཞོགས་ཀས་གཟའ་ཉི་མ་མོ་ཊ་མི་འདུག་ཀོ་རོ་སི་བྱེད། ད་ལྟ་ངས་ཀྱི་ཀོ་རོ་སི་ཝོག་དེ་ལ་བོ་ཐི་ཝེ་སི་ད་ལབ་ས། བོ་ཐི་ཝེ་སི་ད་ལབ་དེ་ག་ཅི་ནས་ངས་ལབ་ཡིན་ལབ་ན་ར། ཁ་སང་ང་ལས་ཀ་གྲོལ་འགྲོ་དུས་ཙམ་པ་ལ་ལམ་ཁ་འགྲོ་དུས་ཙམ་པ་ད་མི་རིགས་གཞན་པ་རེད་ཡ། ད་བོད་པ་ད་མ་རེད་ཡ། ཨ་ནི་མོ་ད་ཊེན་ཕ་ནས་སླེབས་དུས་ཙམ་པ་ཊེན་སླེབས་པ་མཐོང་དུས་མོ་རང་ཌའི་རེག་ཤན་ག་ཅིག་ཊེན་དེ་སླེབས་པ་མཐོང་དུས་ཙམ་པ་ལ། ད་མོ་གིས་ཊེན་དེ་ཟུམ་ཐུབ་པ་བྱེད་དགོས་བསམ་མི་ས་ར། ད་ཊེན་དེ་ལ་ཊེན་དེ་ད་འགྲོ་ཐུབ་པ་བྱེད་དགོས་བསམ་དུས་ཙམ་པ་ལ་མོ་གིས་རྒྱུག་ཤར་ལེན་ཊེན་ཊེག་དེ་ཁོ་ར་ཀོ་རོ་སི་བྱེད་ག་འགྲོ་ས། ཀོ་རོ་སི་བྱེད་ག་འགྲོ་དུས་ཙམ་ཊེན་དེ་ཨོལ་མོ་སི་ཨོ་མའི་གོཌ་རྩ་ལེན་ཊེན་དེ་གི་དེ་ཌི་པོ་དེ་གི་ཊེན་དེ་ཧོན་རྒྱག་སོང་མོ་ལ་ཡ། ཊེན་ལ་ཧོན་རྒྱག་གི་ཡ། འོ་འདི་ཕྱིན་ད་འོ་ན་ཡིན་འགྲོ་ད། སྤྱིར་བཏང་གི་དེ་ལ་བོད་པ་ཚོ་ད་མཚམས་མཚམས་བོད་པ་ཚོ་ད་འདི་འདྲའི་ར་ཤི་འགྲོ་ཕྱི་ཕྱིན་ནས་བྷ་སི་ཤོར་གི་རེད། ཊེན་ཤོར་གི་རེད་ལ་འགྲོ་གི་རེད་ར་ཡ། ཨ་ནི་འོ་འདི་ཚོ་ལ་ར་ཤི་མ་བྱེད་ལབ་ནས་ལབ་དགོས་བསམ་སོང་ཡ། ག་ཅི་ལབ་ན་གལ་སྲིད་ད་ཊེན་འགྲོ་བྷ་སི་འགྲོ་ཅིག་ཤོར་ན་བས་ནེག་སི་ཊེན་ད་སླེབས་ར། ནེག་སི་བྷ་སི་ད་སླེབས་ར་ར། ད་དེ་འདྲའི་རྒྱུགས་ནས་ནི་གལ་སྲིད་རླུང་རྟ་འགྲོ་ཆག་འགྲོ་བྱེད་པ་འདྲ་ཅིག་འགའ་བྱེད་ན། ཨ་ནི་སོ་སོ་སྲོག་ལ་ཉེན་ཁ་འགྲོ་བྱེད་པ་བྱེད་ན་ཚར་ར། ཁ་ཅིག་མིའི་མི་ལུས་ཐོབ་ཡ་འདི་ལ་དཀའ་ལས་ཁག་པོ་རེད་ལབ་ནས། ནམ་རྒྱུན་ནས་ད་འདི་འདྲ་གོ་གི་ཡོད་ར་ཡ། ཨ་ནི་འོ་འདི་ད་བྷ་སི་གཅིག་དོན་དག་ལ་ནི་སོ་སོ་གིས་ད་ཀེར་ལེས་བྱས་ནས་རྒྱུག་འགྲོ་འདི་འདྲ་རེད་མ་བྱེད་ལབ་ནས་ངས་ལབ་དགོས་བསམ་སོང་། ད་ང་འདི་ལབ་ངས་གྲོས་ཁ་ཅིག་ལབ་ན་ཁ་ཅིག་ང་མཐོང་སོང་ཡ་འདི་ཆ་བ་ཡ། ང་ག་དུས་ན་བྲེལ་བ་ཅིག་བྱེད་ཀྱི་མེད་ཡ། བྲེལ་བ་བྱེད་ཀྱི་མེད། ང་ཁ་ཅིག་ན་ང་སྔོན་མ་ང་རྡུང་ཚར། ང་འོ་འདི་ཡང་བྲེལ་བ་བྱས་ནས་རྡུང་མ་རེད་ཡ། སིག་ནལ་ཅིག་འདི་ག་རེ། ཀོ་རོ་སི་ཝོག་སྟོན་ཚར་ར། ང་ཝོག་བྱེད་དུས་ཙམ་པ་ལ་ང་ཚོ་ཊར་ནིང་ཡོད། ཊར་ནིང་བྱེད་དུས་ཙམ་པ་ལ་མོ་རང་ཚོ་ཡིལ་བྱེད་དགོས་རེད་ཡ། ག་ཅི་ལབ་ན་པེ་ཌེ་སི་ཊི་རི་ཡན་འདི་ཚོ་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་དགོས། ཨ་ནི་མོ་ཡིལ་མ་བྱེད་ཌའི་རེག་ཊརན་བྱེད་ས། ཨ་ནི་ང་ལ་ཞུས་ས། འདི་ནས་ནི་ལའིཕ་ལེ་སན་ཡ། ག་རེ་མོ་ག་རེ་ཡིན་ན་མོ་རང་ཚོ་པོ་ར་ཏག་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 བར་དུ་ང་འགྲོ་གི་མེད། སའིན་ཨོན་ཡིན་ན་ག་ཕར་ཚུར་ཡག་པོ་ལྟ། ཨ་ནི་ང་འགྲོ་གི་ཡ། འོ་འདི་ང་ལབ་ངས་གྲོས་སོང་། Just hold on like you will never let go. Yeah, if you ever move on without me. དེ་ཨ་པར་ཊི་མེན་ཊི་དེ་ལ་བོད་པ་ཞིག་བསྡད་ཀྱི་ཡོད་ཟེར་ཏེ། བོད་པ་ཞིག་འདི་ལྟ་ཞིག་དར་ཆ། ཨོ་དར་ཆ་དར་ཆ་དེ་ཅན་བྱེད་རོགས་དུ་དུ་ཚེ་ལོ་ཤི་འཇོག་ལ་ཡིན། དགའ་བོ་བྱུང་། མི་ཡ་སྐས་འཛེག་འཛེག་མ་ཐུབ་མཁན་ཅིག་ན་དེ་ནས་འགྲོ་ཡ་དེ་སྐས་འཛེག་འཛེག་མ་དེ་ཕྱིན་ཡོད། ད་ང་ རླུང་ཨིན་ཏེ་ཤི་ནོ་ཟོ་གི་དུ་ར་ཉི་མ་ཤར་ར་ད་ག་ཤི་ད་ད་མུ་ཐིམ་ཏེ་ཤི་ཡ། ཨ་ནི་འོང་དེ་ངའི་ཨ་མ་སྟོན་འོ་སམ་ས་ང་ཉི་མ། ཉི་མ་མ་ཤར་ངེས་ནི་ལངས་ཡོད་ལ་འོ་སམ་ས་ལངས་ཨ་ཤི་དུ་མི་འདུག་བས་ཉི་མ་ཤར་ར་མི་འདུག་ར། རླུང་ཤི་ན་ཚ་ཤི་དུ་གྲངས། ཨ་ཆུ་ཚོད་1་ཚ་སྟེ་ཡིན་པ་ཨ་ནི་ད་འདི་ལོ་འགྲོ་གི་རེད། ཨ་ནི་ད་ད་ལྟ་ང་ནང་སླེབས་ཚར་ཡིན་ར། ཕྱི་ལོགས་ལ་དཔེ་གནམ་གཤིས་གྲང་མོ་འདུག་གྲང་མོ་in the sense་minus་4་རོ་རེད་ཤག་ར། ཡིན་ནའི་རླུང་འདི་ད་དེ་སྐོར་བྱུང་མི་འདུག་ཨ་ནི་འདི་ག་ལ་ངས་སན་རའིས་རོ་སྟོན་དགོས་བསམ་སོང་ད་ར། བིའུ་འདི་མཉམ་དུ་སན་རའིས་སྟོན་ཡ་ལ་གནམ་གཤིས་འཐིབས་བསྡད་འདུག་ཨ་ནི་སྟོན་ཡ་མི་འདུག་ར། ཨ་ནི་འོ་འདི་བྱས་ར། ཨ་ནི་ཨ་མ་ལགས་ངས་སི་པེ་ཤ་ལི་ཨ་མ་ལགས་ངས་སྟོན་དགོས་བསམ་སོང་ད། ཉི་མ་མ་ཤར་སྔོན་ནས་ང་ལངས། དེང་སང་ང་ཉི་མ་མ་ཤར་སྔོན་ནས་ང་ལངས་ཀྱི་ཡོད་ད་ལབ་ནི། ཨ་ནི་འོ་འདི་ཆགས་མ་སོང་ཡ། ཨ་ནི་ཨ་མ་ང་ནེག་སི་ཊའིམ་སྟོན་ཡ་ཡིན་འདུག་འོ་འདི་བྱས། ཨ་ནི་མཇུག་མ་ས་མར་ལ་མེ་བི་ས་མར་ལ་ང་སྟོན་ཡ་ཡིན་པ། འོ་འདི་བྱས། ཨ་ནི་ད་རིང་གི་ཅིག་བརྙན་ཐུང་ར་ཡ་ཨ་ནི་འགྲོ་ཞིག་རེད་ཤག་ཨ་ནི་ད་རང་བསམ་བཞག་ཡིན། ཨ་ནི་གལ་སྲིད་ངས་ག་ཅིག་བི་ལོག་དེ་ད་ལྟ་བི་ལོག་དེ་ཨ་ནི་རྣ་བ་འགྲོ་སྤྲོ་བོ་ཐུགས་སྤྲོ་བོ་བྱུང་ཡོད་ན་ཨ་ནི་ལའིཀ་སྤྲད་རོགས་གྱིས། ཨ་ནི་ཀ་མེན་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ང་ཁ་ཅིག་ན་ན་ཨོ་ཌི་ཡེན་སི་མཉམ་དུ་ང་ཨིན་ཊར་ཨེཀ་བྱེད་ཡ་ང་དཔེ་དགའ་བོ་ཡོད། ཀ་མེན་ལོ་ཀ་མེན་ལ་རི་པ་ལའི་སྤྲད་བྱེད་ཡ་དགའ་བོ་ཡོད་ར། ཡིན་ན་ཡང་སྡུག་པ་ཅིག་ག་རེ་འདུག་ལབ་ན། གལ་སྲིད་ཁྱེད་རང་གིས་ང་ལ་ཀ་མེན་སྤྲད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་དགོས་འདུག་སབ་སི་ཀ་རའིབ་མ་བྱས་ནས་ཀ་མེན་སྤྲད་ན་ཀ་མེན་འདི་ནོ་ཊི་ཕི་ཀེ་ཤན་ལ་སླེབས་འདུག་ར། ངས་རིཌ་བྱེད་ཚར་བཅུག་ལ་ང་རི་པ་ལའི་བཏང་ཡ་མི་འདུག་ཁོ་རང་བརླག་འགྲོ། ད་འདི་ང་ཧ་མ་སོང་ག་འདྲས་ཡིན་མེད་ཡོ། འོ་བྱས་ནས་ཨ་ནི་གལ་སྲིད་ད་ངེད་ཀྱི་བི་ལོག་དེ་རྣ་བ་འགྲོ་ན་ཡང་སབ་སི་ཀ་རའིབ་ཞུ་རོགས་གྱིས། ཨ་ནི་ཐུགས་རྗེ་ཆེ། ཚང་མ་ལོ་ལ་བི་ཝར་ཚང་མ་དང་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ལའིཀ་སྤྲད་མཁན་ཡིན་ན་རེད། ཌིས་ལའིཀ་སྤྲད་མཁན་ཡིན་ན་རེད། ཨ་ནི་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ལ་ཡིན་གི། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་ནེག་སི་ཀྱི་བི་ལོག་ལ་མཇལ་ཡོང་། ལ།